ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་ཀྱི་དྲ་བརྙན་གླེང་མོལ་ལས་རིམ་འདི་ད་ལྟའི་ཆ་ལ་ཡང་གནས་མཆོག་རྡོ་རྗེ་གདན་ལ་སླེབས་བསྡད་ཡོད། སྤྱིར་བཏང་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན། ལོ་བསྟུད་མའི་རིང་ལ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་གསུང་ཆོས་རེད། དེ་བཞིན་དུས་འཁོར་དབང་ཆེན་སོགས་ལ་ཡང་དང་བླངས་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཞུ་ཡི་ལས་དོན་མང་དག་ཞིག་གཉེར་ཏེ་མི་མང་མང་དག་ཅིག་ལ་ཡང་ཕན་ཐོགས་ཆེན་པོ་ཞིག་ཐོགས་ཡོད་པ་རེད། ད་ལོའི་ལྟ་བུ་ཆ་མཚོན་པ་ཡིན་ན། ཟླ་བ་འདིའི་ཕྱི་ཚེས་29ནས་ཉིན་གྲངས་གསུམ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡང་གསུང་ཆོས་གནང་གི་ཡོད་པ་དང་སྟབས་བསྟུན་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལོ་ལྟར་བྱས་པ་ནང་བཞིན་ད་ལོ་ཡང་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཞིག་གཉེར་གྱི་འདུག་ཐེངས་འདིའི་ང་ཚོའི་ལས་རིམ་འདི་ནང་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤྱི་ཚོགས་དང་བླངས་ཀྱི་ཞབས་ཞུ་ཇི་ལྟར་གནང་གི་ཡོད་མེད་སོགས་ཀྱི་ཐད་ལ་ཡང་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ང་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཞོན་ཡིན། ཨ་ནི་ད་ལྟའི་སྤྱི་ཡོངས་ཀྱི་ད་ལན་ཨ་ནི་སྤྱི་ཚོགས་ཞབས་ཞུ་གི་འགན་གཙོ་བོ་དེ་ད་ལྟའི་ཆ་ལ་ང་དང་ཨ་ནི་ང་ཚོའི་ཟུང་དྲུང་ལགས་དེ་བྱས། ད་ནང་བཞིན་སྤྱི་ཚོགས་ཞབས་ཞུ་བྱེད་འགན་འཛིན་ཨ་ནི་ད་ནང་བཞིན་ང་རང་ཚོ་ལས་བྱེད་གཉིས་བཅས་ཁྱོན་ང་ཚོ་མི་ལྔ་གིས་ཨ་ནི་ད་ལན་སྤྱི་ཡོངས་ཀྱི་གནས་མཆོག་རྡོ་རྗེ་གདན་གྱི་སྤྱི་ཚོགས་ཞབས་ཞུ་འདི་གི་འགན་འཁྱེར་ཏེ་ཡོད། ད་ལྟ་དེ་གསལ་བསྒྲགས་ཁང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་ཚོས་སྡེ་ཚན་གསུམ་ལ་དབྱེ་བ་བཅད་ཡོད་རེད། སྡེ་ཚན་དང་པོ་འདི་ང་ཚོ་Emergency Team། Emergency Team ལབ་དུས་ཙམ་པ་ད་དེའི་གཙོ་བོ་དེ་ང་ཚོའི་ཕྱག་ལས་དེ་འདྲའི་འདྲ་བོ་ཅིག་ཆགས་ཚེ་ཛ་དྲག་གི་ནི་ཅིག་དགོས་མཁོ་ག་རེ་ཅིག་བྱུང་བ་ཡིན་ན་ནད་མནར་རེད། ད་ནང་བཞིན་ནི་ཅིག་དེ་བ་ལ་ཅ་དངོས་བོར་བརླག་ཕྱིན་པ་དང་དེ་འདྲའི་གི་ཛ་དྲག་གི་ག་རེ་བྱུང་བ་ཡིན་ན་གང་ལྟར་ཆོས་ཞུ་བ་ཁོ་རང་ཚོ་གིས་ང་ཚོ་ལ་དེ་ལ་དུས་ནས་དུས་སུ་ཆུ་ཚོད་24རིང་ལ་ཨ་ནི་ཁོ་རང་ཚོ་ལ་ཅིག་རོགས་པ་ག་འདྲས་ཅིག་དགོས་ཡོད་ན་ཨ་ནི་འདི་ང་ཚོ་ད་ལྟ་ཛ་དྲག་མྱུར་སྐྱོབ་ཀྱི་སྡེ་ཚན་གྱིས་བྱས་བསྡད་ཀྱི་ཡོད་རེད། Information Center ལབ་ནས་ད་གཙོ་བོ་གཅིག་དེ་ཆགས་བསྡད་ཀྱི་ཡོད། དེ་འདྲ་བོ་ཅིག་མེད་ན་ད་ང་རང་ཚོ་གི་དེའི་ནང་ལོགས་ལ་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་གྱི་ཅིག་མཛད་རིམ་རེད། ད་ནང་བཞིན་དེའི་ནང་ལོགས་ལ་ཆོས་ཕྱོགས་ཀྱི་མཛད་རིམ་ག་འདྲས་ཡོད་པ་དེ་མི་མང་ལ་མར་གོ་བརྡ་སྤྲད་ཡག་གི་རྒྱང་བསྒྲགས་ཅིག་བཙུགས་བསྡད་རེད། མའིག་དེ་35ཞིག་བཙུགས་བཞག་རེད། དེ་གི་རྦད་དེ་རྒྱང་བསྒྲགས་དེ་གང་ལྟར་སྤྱི་ཡོངས་ཀྱི་དེ་གཡས་གཡོན་ཆ་ཚང་ཅིག་ལ་དེ་ནས་གསལ་བསྒྲགས་བྱས་པ་དེ་གོ་བསྡད་ཀྱི་ཡོད་རེད། དེའི་འགྲམ་དེ་ལ་ད་ལྟ་ཅ་ལག་ཚོང་གཉེར་འབྲེལ་གཏུག་ཁང་ལབ་དུས་ཙམ་པ་Lost and Found འདྲ་བོ་ཅིག་ཞུ་དགོས་རེད། ད་ནང་བཞིན་ད་གནས་མཆོག་རྡོ་རྗེ་གདན་འདྲ་བོ་ཅིག་མི་མང་མང་པོ་ཅིག་འཛོམས། དེ་བ་ལ་སོ་སོའི་གི་ཅིག་ཅ་དངོས་རིགས་བརླག་པ་དང་བོར་བ་དང་། ད་ནང་བཞིན་ཡང་སོ་སོ་ལ་མི་གཞན་པ་ཅིག་རྙེད་བྱས་གསལ་བསྒྲགས་ཁང་དེ་ལ་ཕེབས་བྱས་དེ་ལ་ང་ཚོ་ལ་རྩིས་སྤྲད་ཞུས་པ་ཡིན་ན་ང་ཚོའི་སྤྲད་མཁན་གྱི་དོ་བདག་ཁོ་རང་གི་མིང་དང་ཁ་པར་འདྲ་དང་ཆ་ཚང་ཅིག་ལེན། དེ་ནས་མར་དེ་གསལ་བསྒྲགས་བྱེད་དུས་ཙམ་པ་ང་ཚོ་ལ་ཅ་ལག་དེ་འདྲས་ཅིག་རྙེད་སོང་། ད་ཁ་ཤས་ཡིན་པ་ན་སྦ་ཁུག་དང་དེ་འདྲས་མང་པོ་ཅིག་བརླག་དུས་ཙམ་པ་དེའི་ནང་ལོགས་ལ་ཁ་ཤས་དངུལ་མང་པོ་ཕོན་ཆེན་པོ་ཞེ་པོ་འདྲས་དེ་སྔ་བྱུང་ཡོད་རེད། གཞོན་ནུ་ལྷན་ཚོགས་ལ་ཅིག་དེ་འདྲའི་ཆོས་ཞུ་བ་མང་པོ་ཅིག་གིས་ཅིག་དེ་བ་ལ་ཅ་ལག་རྙེད་པ་དང་བོར་བ་དང་ག་རེ་བྱུང་བ་དང་གང་ལྟར་དེའི་ཐོག་ནས་ང་ཚོས་རྩིས་ལེན་རྩིས་ལེན་ཅིག་བྱུང་ཐུབ་པ་ཅིག་བྱུང་བསྡད་ཀྱི་ཡོད། ཨ་ནི་ད་སྤྱི་ཡོངས་ཀྱི་ད་ལྟ་ང་རང་ཚོ་ད་ལྟའི་ཡོད་ས་ས་ཆ་འདི་གི་ད་གནས་སྟངས་འགྲོ་སྟངས་འདི་དེ་འདྲ་བོ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། འདི་ནས་ད་ལྟ་ང་ཚོ་འདི་ནས་མར་ག་ཡ་མེ་འཁོར་འབབ་ཚུགས་ལ་ཕྱིན་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གནས་མཆོག་རྡོ་རྗེ་གདན་དུ་ཕེབས་པའི་དད་ལྡན་པ་རྣམས་ལ་ཡང་ཇི་ལྟར་རོགས་པ་གནང་དགོས་མེད་དེའི་སྐོར་ལ་ཡང་རྒྱུས་ལོན་ཐུང་ཐུང་ཞིག་བྱེད་ག་འགྲོ་གི་ཡིན། དེ་ནས་རྣམ་པ་ཚོ་ང་ཚོ་མཉམ་དུ་ཕེབས་ཤོག། ད་ལྟ་ང་ཚོ་གནས་མཆོག་རྡོ་རྗེ་གདན་ནས་རླངས་འཁོར་སླེབས་རྗེས་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་ཨ་ནི་རྒྱ་གར་གྱི་ད་ལྟ་མེ་འཁོར་འབབ་ཚུགས་དེ་ལ་འགྲོ་བསྡད་ཡོད། ལགས་སོ། ཚོགས་གཞོན་ལགས། ད་ལྟ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན། ལོ་མང་དག་ཅིག་ལ་ད་ལྟ་སྐུ་མདུན་གྱི་གསུང་ཆོས་རེད། ད་ག་ནང་བཞིན་དུས་འཁོར་དབང་ཆེན་སོགས་ལ་སྤྱི་ཚོགས་དང་བླངས་ཀྱི་ལས་དོན་རྒྱ་ཆེན་པོ་ཞིག་གཉེར་བསྡད་ཡོད་རེད། ད་ག་ནང་བཞིན་མི་མང་པོ་ཞིག་ལ་ཡང་ཕན་ཐོགས་རླབས་ཆེན་ཞིག་སྒྲུབ་ཐུབ་ཡོད་རེད། དེ་ཡིན་ཙམ་པ་རྣམ་པ་ཚོས་ད་ལྟ་གི་སྤྱི་ཚོགས་ལས་གཞི་དེ་ག་ཚོད་ནས་འགོ་བཙུགས་ཡིན་ན། ག་དུས་ཙམ་ནས་འགོ་བཙུགས་ན། དེའི་སྐོར་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་ན། ལགས་སོ། སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ཅིག་སྤྱི་ཚོགས་ཞབས་ཞུ་གི་ད་ཐོག་མར་ང་ཚོ་འགོ་བཙུགས་ཡ་དེ་ཕལ་ཆེར་ད་ལྟ་ཏག་ཏག་རང་ད་དུས་ཚོད་དེ་ག་རང་ད་ཞུ་ཐུབ་པའི་ཁག་པོ་ར་ཅིག་འདུག་དེ་ནས་མར་འདུག་བྱས་བྱས་ང་ཚོས་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་1983་84ནས་ཡོད་པ་ཅིག་ཆགས་བསྡད་ཤག་ཨ་ནི་དེའི་སྐབས་སུ་གཙོ་བོ་ད་ཅིག་ང་རང་ཚོ་དམིགས་བསལ་དེ་དང་ཤོས་ང་ཚོས་དེ་འདྲའི་བྱས་ཡ་དེ་ང་རང་ཚོ་བོད་ནས་ཆོས་ཞུ་བ་དེའི་སྐབས་སུ་ད་མང་པོ་ཅིག་འབྱོར་གྱི་ཡོད་རེད་བ། རེད་རེད། སྔོན་མ་ང་རང་ཚོ་བོད་ནས་ད་སྐད་ཁུ་ཅིག་གོ་མ་ཚོད་དུས་འཁོར་དབང་ཆེན་རེད། དེ་འདྲའི་སྐབས་སུ་བོད་ནས་མང་པོ་ཅིག་ཚོགས་སོང་། གཙོ་བོ་དམིགས་བསལ་དེ་ནས་དམིགས་བྱས་དུས་ད་ལྟ་བར་དུ་ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུ་དེ་མུ་མཐུད་བྱས་དེ་འདྲ་བྱས་བསྡད་ཀྱི་ཡོད་ལགས། དེ་ནས་ད་ལྟ་འདི་ད་ལོ་འདི་ལ་ཡང་གསུང་ཆོས་དང་སྟབས་བསྟུན་བྱས་རྒྱལ་ཁབ་ཕྱི་ནང་མང་དག་ཅིག་རེད། ལྷག་པར་དུ་ལྷོ་ཕྱོགས་དང་བལ་ཡུལ་ཁུལ་ནས་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་ས་རེད། ཁོང་ཚོ་ལ་ཡང་དཀའ་ངལ་རིགས་བྱུང་བ་ཡིན་ན་རྣམ་པ་ཚོ་ལ་ཡང་འབྲེལ་བ་ག་འདྲས་ག་འདྲས་ཤིག་གནང་དགོས་ཡིན་ན། རྣམ་པ་ད་ག་ནང་བཞིན་རྣམ་པ་ཚོས་ཀྱི་དང་བླངས་ལས་ཀ་བྱེད་མཁན་དེ་རྡོ་རྗེ་གདན་གྱི་ས་ཕྱོགས་ག་བ་ག་བ་ལ་བཞུགས་ཡིན་ན། སྤྱིར་བཏང་ད་ལྟ་ད་གཞོན་ནུ་ལྷན་ཚོགས་ཀྱི་འབྲེལ་གཏུག་ཁ་གྲངས་ཞུ་དགོས་ར་ཁ་བྱང་། ཨ་ནི་གཙོ་བོ་ད་ལྟ་ཁ་པར་ཨང་གྲངས་གཅིག་ཡོད། དེ་ཆུ་ཚོད་24་ལ་ཨ་ནི་སུ་འདྲ་གཅིག་གི་ཁ་པར་འབྱོར་བ་ཡིན་ན་དེ་ང་ཚོས་ཆ་ཚང་ཅིག་ཡར་བཅར་བྱས་དེ་གི་འབྲེལ་བ་ཞུ་ས་དེ་ང་ཚོའི་ངོ་དེབ་རེད། ད་ནང་བཞིན་ད་དེང་སང་གི་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་རེད། ཨ་ནི་ཊུ་ཝི་ཊར་དེ་ཚོ་ཆ་ཚང་གཅིག་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཛ་དྲག་མྱུར་སྐྱོབ་ཀྱི་ཁ་པར་ཨང་གྲངས་གཅིག་བཞག་ཤོག་རེད། ཆུ་ཚོད་24། ཨ་ནི་དེའི་ཐོག་ནས་ད་ཅིག་ད་ལྟ་ཡིན་ནའི་སྤྱིར་བཏང་མང་པོ་ཅིག་གིས་འབྲེལ་བ་ཞུ་གི་འདུག་ཨ་ནི་ད་རེས་དེ་འདྲའི་ཅིག་ལ་ང་ཚོ་ག་ཡ་ལ་འབྱོར་གི་ཡོད། དེའི་སྐབས་སུ་ནི་རོགས་པ་བྱེད་རོགས་བྱེད་ལབ་ཡ་ཅིག་ཡོད་རེད་པ། ཨ་ནི་ད་ལྟ་ད་རེས་27་དུ་བ་ལ་ཨ་ནི་ད་ལྟ་ལྡེ་ར་ལྡུན་ནས་ཡང་སྐུ་ཞབས་ལགས་མང་པོ་ཅིག་འབྱོར་གི་ཡོད། ཁོང་རྣམ་པ་ཚོ་ལ་ཡང་སྤྱི་སྤྱོད་རླངས་འཁོར་གྲ་སྒྲིག་བྱེད་རོགས་བྱེད་ལབ་ནས་འདི་བྱེད་དུས་ཙམ་པ་ད་གང་ལྟར་ཨ་ནི་དེ་གཞོན་ནུ་ལྷན་ཚོགས་ལ་འབྲེལ་བ་བྱེད་ས་དེ་ང་ཚོའི་ངོ་དེབ་དང་དེ་བྱས། ཨ་ནི་ད་ལྟའི་གནས་མཆོག་རྡོ་རྗེ་གདན་ལ་ནི་གསལ་བསྒྲགས་ཁང་དང་དེ་ཆ་ཚང་ཅིག་ལ་བསྒར་ཞུས་ཡོད། ཨ་ནི་གཙོ་བོ་ང་ཚོ་ད་ལྟ་དང་བླངས་དེ་ད་གལ་ཆེ་ཤོས་ད་མི་མང་མང་ཤོས་འབྱོར་ས་དེ་ད་འབབ་ཚུགས་ཁག་ལ་ཆགས་བསྡད་ཀྱི་ཡོད་རེད་པ། རེད་རེད། དེའི་ནང་ལོགས་ནས་ད་རྒྱ་གར་ནང་ལོགས་ལ་མང་ཆེ་བ་དེ་ད་ལྟའི་ཆ་ལ་མེ་འཁོར་རང་བརྒྱུད་ཅིག་ཡོང་དུས་ཙམ་པ་མེ་འཁོར་ག་ཡ་གི་མེ་འཁོར་འབབ་ཚུགས་ལ་ང་ཚོ་ཆུ་ཚོད་24་རིང་ལ་ད་དང་བླངས་ཡོད་པ་ཡིན། ཨ་ནི་ཁོ་རང་རྣམ་པ་ཚོ་ད་ལྟའི་ཆ་ལ་ཨ་ནི་ཁོ་རང་ཚོ་གི་ཚུར་ལ་ཡ་བྱས་ན་ཉི་མའི་གུང་ལ་ཊེན་མང་པོ་ཅིག་ནམ་རྒྱུན་འབྱོར་ཡ་དུས་ཚོད་དེ་ལ་ད་ལྟའི་ཨ་ནི་ག་ཡ་གནམ་གཤིས་དང་དེ་འདྲའི་སྨུག་པ་མང་པོ་སོང་ཙང་ཨ་ནི་ཡང་དུས་ཚོད་དེ་ཏིས་འགྱུར་བ་ཐེབས་ཀྱི་ཡོད་རེད། དགོང་དག་མང་པོ་འབྱོར་གྱི་འདུག་ལབ་དུས་ནམ་རྒྱུན་དགོང་དག་འབྱོར་ཡ་དུས་ཚང་མ་ཡང་ཉི་མའི་གུང་ལ་འབྱོར་ཡ་དེ་འདྲའི་འདྲ་བོ་ཆགས་ཤག་ཡིན་པས་ནས་ད་ཅིག་ཆོས་ཞུ་བ་ཨ་ནི་དེ་འདྲའི་རོགས་པ་དགོས་མཁན་དང་དེ་འདྲའི་སུ་འདྲ་ཅིག་ཡིན་པས་ནས་གང་ལྟར་ཐུགས་བློ་བདེ་པོ་བྱས་བྱས་གཞོན་ནུ་ལྷན་ཚོགས་ཨ་ནི་ཆུ་ཚོད་24་རིང་ལ་ཕར་ཡོད། རྣམ་པ་ཚོ་ལ་ག་རེ་རོགས་པ་ག་འདྲས་ཅིག་དགོས་ཡོད་པས་ནས་གང་ལྟར་སྟོད་ཐུང་སེར་པོ་གོན་བྱས་གཞོན་ནུ་ལྷན་ཚོགས་ཡོད་པ་འདི་ལ་འབྲེལ་བ་ཞུས་པ་ཡིན་ན་ང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་ཅིག་ཞུ་གི་ཡོད་རེད། དེ་དང་མཉམ་དུ་ཨ་ནི་ང་ཚོའི་ག་ཡ་མེ་འཁོར་འབབ་ཚུགས་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ནམ་རྒྱུན་ད་མེ་འཁོར་ནང་ལོགས་འགྲོ་དུས་ཙམ་པ་ཁོ་རང་ཚོ་གི་རྒྱ་གར་གྱི་སྐད་ཐོག་ནས་གསལ་བསྒྲགས་མང་པོ་ཅིག་གོ་བསྡད་ཀྱི་ཡོད་རེད། ད་ང་ཚོ་མེ་འཁོར་ད་ལྟའི་ཨང་གྲངས་དེ་འདྲས་ཅིག་འབབ་ཚུགས་དེ་ཐིག་འདི་ནང་ལོགས་ལ་སླེབས་ཀྱི་རེད་ལབ་ཡ་དེ་ཚོ་ཆ་ཚང་ཅིག་ད་ལྟའི་ཆ་ལ་ང་རང་ཚོ་གི་བོད་སྐད་ནང་ལ་ལབ་ཡ་ཡོད་ཅོག་ཅིག་བཟོས་བཞག་ཡོད། ག་ཡ་ནང་ལོགས་རང་ལ་བོད་སྐད་ཐོག་ནས་གསལ་བསྒྲགས་བྱེད་དུས་ཙམ་པ་མི་མང་པོ་ཅིག་གིས་ང་ཚོ་ལ་དེ་འདྲའི་སྐད་ཅིག་འབབ་ཚུགས་དེ་བ་ལ་འབྱོར་དུས་ཙམ་པ་ཧོབ་ནང་ལ་ང་ཚོ་བོད་པའི་སྐད་གོ་དུས་ཙམ་པ་ཅིག་སེམས་པ་དེ་བློ་བདེ་བོ་ར་ཅིག་དང་སེམས་བདེ་བོ་ར་ཅིག་བྱུང་གི་འདུག་ཨ་ནི་ཕན་ཐོགས་ཧང་སང་ཡག་པོ་བྱུང་གི་འདུག་ཞུ་མཁན་མང་པོ་བྱུང་གི་འདུག་དེ་ཡིན་དུས་ཙམ་པ་ང་ཚོས་མུ་མཐུད་བྱས་ཨ་ནི་ལས་ཀ་དེ་ཚོ་རིགས་དེ་ཚོ་ཨ་ནི་བོད་ཀྱི་མེ་འཁོར་འབབ་ཚུགས་ཀྱི་ད་འགན་འཛིན་ཞུ་དགོས་ར་མེ་ནེ་ཇར་ཁོ་རང་མཉམ་དུ་འབྲེལ་བ་ཡག་ཐག་ཆོད་ཅིག་ཡོད། ང་ཚོ་སླེབས་པ་དང་ཁོ་རང་གི་ཡིན་ཤག་ཤག་གི་ཅིག་དུས་ཚོད་སྤྲད་ཡ་དང་ད་ཅིག་ཆོག་མཆན་སྤྲད་ཡ་དེ་ཚོ་དཔེ་ཡག་པོ་བྱུང་འདུག་ལགས། ཚོགས་གཞོན་ལགས། སྤྱིར་བཏང་ད་ལྟ་འདི་མེ་འཁོར་འབབ་ཚུགས་ནས་མཆོད་རྟེན་དྲུང་ལ་ཡར་ཡོང་ཡ་དང་དེ་འདྲའི་སྤྱི་སྤྱོད་རླངས་འཁོར་རེད། ད་ལྟ་ཡང་ད་ལྟ་ང་ཚོ་རྐང་གསུམ་འཁོར་ལོ་དང་ཨོ་ཊོ་དེ་འདྲའི་རིགས་དེ་ལས་གོང་རོབ་ཚོད་རོབ་ཚོད་བྱས་ན་ག་ཚོད་ཙམ་བྱེད་ཀྱི་ཡོད་ན། ཡང་ཆོས་ཞུ་བ་མང་པོ་ཅིག་ཕྱོགས་མཐའ་ཁག་ནས་ཕེབས་ཡོང་དུས་ཙམ་པ་ཁ་ཤས་རྒྱ་གར་གྱི་ཡང་ཏིས་མགོ་སྐོར་བཏང་ཡ་དང་ཡང་ཁ་ཤས་གོང་ཆེན་པོ་བྱས་ཡ་དང་དེ་འདྲས་བྱས་དང་དེ་ག་འདྲས་འགྲོ་ཡིན་ན། ལའོ། སྤྱིར་བཏང་དེ་རེད། ད་ལྟ་ང་ཚོ་ག་ཡ་ནས་མར་ག་ཡ་མེ་འཁོར་འབབ་ཚུགས་ནས་ཡར་མཆོད་རྟེན་རིན་པོ་ཆེ་མདུན་ལ་ཡོང་དགོས་རེད་བ། ཨ་ནི་ཆོས་ཞུ་བ་ཆ་ཚང་ཅིག་དེ་ཙམ་པ་སྤྱིར་བཏང་ཁོ་རང་ཚོ་གི་ད་ནམ་རྒྱུན་ནས་ད་ང་ཚོ་དེ་བ་མེད་པའི་དུས་ཚོད་ད་ཨོཕ་སི་ཛིན་ཞུ་དགོས་རེད་བ། དེ་བ་ལ་ཅིག་གས་མེད་དུས་ཙམ་པ་ད་ཁོང་ཚོ་དཔེ་རིན་གོང་ཁེ་བོ་འདྲ་བོ་རེད་ཤག་ཁོ་རང་ཚོ་སྒོར་མོ་100་150་ལ་འདྲ་འགྲོ་དེ་ཡིན་འདྲ་རེད་ཤག་ཡིན་པས་ནས་ད་ང་རང་ཚོ་དེ་སླེབས་ཡག་གི་ད་ད་ལྟ་ཞུས་པས་ན་ད་ཅིག་ཕྱི་ལོགས་ནས་ཕྱོགས་མཐའ་ཁག་ནས་མི་མང་པོ་ཅིག་སླེབས་དེ་འདྲ་བྱེད་དུས་ཙམ་པ་ཡང་ཁོང་ཚོ་འགྲོ་ནས་དེ་ལབ་འདུག་ག་རེ། ཁྱི་སེང་ད་ང་དང་ཞུས་དེ་འབྱོར་དུས་ཙམ་པ་ཞོགས་ཀས་ཐོ་རངས་ཆུ་ཚོད་6་པ་ས་ལ་ཕེབས་འབྱོར་དུས་ཙམ་པ་མར་ཐོན་པ་དང་ངས་ད་རྐང་གསུམ་འཁོར་ལོ་ཨོ་ཊོ་ཞུ་ར་དེ་ཚོར་སྐད་ཆ་དྲིས་ཙམ་པ་སྒོར་མོ་600། 700། 500་འདྲ་ལབ་ཀྱི་འདུག་ཡ། ངས་ཁོ་རང་ཚོ་ལ་འདི་ཞུས་ཡིན་པ། ད་ང་ཚོ་སླེབས་བསྡད་ཡོད། TYC་སླེབས་ཡོད། ཨ་ནི་ཁྱོད་རང་ཚོ་ཡག་པོ་བྱེད། ཁྱོད་རང་ཚོ་ཁེ་བཟང་ཏིག་ཟ། སྒོར་མོ་10་20་ད་ཁྱོད་རང་ཚོ་དེ་ཅི་མ་ལ་ཁེ་བཟང་ཟ། ཡིན་པས་ནས་ང་ཚོའི་ངོས་ནས་རིན་འབབ་ཅིག་བཟོ་བཞག་གི་ཡིན་ལབ་ཡིན་པ། དེ་ཡིན་པ་ད་ད་ལྟ་འདྲ་བོ་ཅིག་ཆ་མཚོན་ཡིན་པ་ན་ནས་དགོང་དག་ད་མཚན་ནང་གོང་ལ་ཡར་མར་ཕེབས་མཁན་ཡོད་པ་ཡིན་ན་གལ་སྲིད་དེ་འདྲ་ཡིན་ཙང་ང་ཚོ་སྒོར་མོ་300་ལེན་གྱི་ཡོད། ཨ་ནི་སྤྱི་ཡོངས་ཀྱི་ད་གོང་ཚད་ཅིག་ཡོད་རེད་བ། དེ་མེད་པ་ད་ཉི་མའི་གོང་ལ་ཡར་མར་འགྲོ་མཁན་དེ་ཚོ་ལ་250། འདི་ང་རང་ཚོ་གི་ཁོ་རང་ཚོ་ལ་ཕར་བཟོས། གལ་སྲིད་འདི་ལ་འགྲོ་མཁན་ཡོད་ན་ཁྱོད་རང་ཚོ་གོང་ལ་ཨ་ནི་རྐང་གསུམ་འཁོར་ལོ་གི་ཨང་གྲངས་ཡོད་རེད་བ། མོ་ཊ་ཨང་གྲངས་དང་དེ་ཚོ་འཁྱེར་ཤོག་ཨ་ནི་ང་ཚོས་ཁྱོད་རང་ཚོ་ལ་མི་སྤྲད་གོ་ལབ་ཙམ་པ་ཨ་ནི་ཁོ་རང་ཚོ་གི་ད་ཕར་ཚུར་ནང་ལོགས་ཀྱི་སྐད་ཆ་བཤད་རྗེས་འགྲིག་གི་རེད་ལབ་བྱས་ནས་ད་ལྟའི་ཆ་ལ་དེ་འགྲོ་དུས་ཡིན་པས་ནས་ཡང་ང་ཚོས་ད་ལྟ་དགོན་པ་ཁག་རེད། ད་ནང་བཞིན་མི་མང་པོ་ཅིག་མཉམ་དུ་སླེབས། མི་མང་མཚམས་མཚམས་ལ་དགོང་དག་རེ་ལ་ 70 80 200 300 འདྲ་སླེབས་པའི་དུས་ཚོད་ཡིན་པས་ན་ང་ཚོ་རྐང་གསུམ་འཁོར་ལོ་བཏང་གི་མེད། ཨ་ནི་སྤྱི་སྤྱོད་རླངས་འཁོར་རང་བྱས། གཞུང་གི་སྤྱི་སྤྱོད་རླངས་འཁོར་དེ་ང་ཚོ་གླ་བཞག་དགོས་རེད། མེད་མཁན་ནི་མཆོད་རྟེན་རིན་པོ་ཆེ་གི་ད་ལྟ་ནོར་ཝན་ཞུ་དགོས་རེད་བ། བོད་པའི་ཁྲོམ་ས་ཡོད་ས་དེའི་བར་དུ་མ་གཏོགས་ཡང་རྦད་དེ་ཡར་བཏང་གི་མ་འདུག་ཁོ་རང་ཚོ་གི་ཅིག་མོ་ཊ་འགྲོ་ཆོག་པ་དང་མ་ཆོག་ཡ་ས་ཆ་མང་པོ་བཟོས་ཏེ་དེའི་བར་དུ་བཀག་སྡོམ་འགྲོ་བྱས་བཀག་སྡོམ་མང་པོ་ཅིག་བྱས་བཞག་དུས་ཙམ་པ་ཨ་ནི་ཡང་སྒོར་མོ་20 20་བྱས་ནས་མི་རེ་རེ་སྒོར་མོ་20་བྱས། ཨ་ནི་དེ་ཡིན་དུས་ཙམ་པ་ད་གུ་རུབ་ཞུ་དགོས་རེད། མི་མང་པོ་ཅིག་མི་ཚོགས་མང་པོ་སྡེབ་གཅིག་ལ་སླེབས་དུས་ཙམ་པ་ང་ཚོས་མང་ཆེ་བ་དེ་རྐང་གསུམ་འཁོར་ལོ་མིན་པ་བྱས་སྤྱི་སྤྱོད་རླངས་འཁོར་རང་བེད་སྤྱོད་བཏང་། ད་ཡང་ཁ་ཤས་དེ་སླེབས་ཀྱི་འདུག་ཡང་ག་ལབ་དགོས་རེད། ད་མི་ལ་ས་ཕྱོགས་ད་མང་པོ་ཅིག་ནས་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཕེབས་དུས་ཙམ་པ་ཡང་མི་ཆ་ཚང་གཅིག་ཡང་མི་གཅིག་ནང་བཞིན་མ་རེད། རེད་རེད། ད་ཁ་ཤས་ཀྱིས་ང་ཚོ་ཕར་ད་ང་ཚོ་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་དེ་འདྲས་རེད་ལབ་དུས་ཙམ་པ་ཁོ་རང་ཚོ་གིས་ཁ་ཤས་ཅིག་གིས་ཡང་དེ་འདྲས་འདྲ་བོ་ཞུ་མཁན་འདྲ་འདུག་ལགས་སོ་ཐུགས་རྗེ་གནང་། ང་ཚོ་ཧ་གོ་གི་ཡོད་ལབ་བྱས་ནས་ཁོ་རང་ཚོ་ཡང་དེ་འདྲས་འགྲོ་བྱས་ཡང་ཁ་ཤས་ཀྱིས་ཡང་ད་རང་ནི་མར་མོ་ཊ་སྐད་བཏང་མཁན་འདྲས་བྱུང་གོ། དེ་འདྲས་འདྲ་བོ་ཅིག་བྱུང་པ་ཡིན་ན་ཡང་ཁོ་རང་ཚོ་གིས་གོང་ཆེ་སྤྲད་ཀྱི་འདུག་ཡ། ད་ཁོང་ཚོས་དེ་གོང་ཆེ་སྤྲད་དུས་ཙམ་པ་ཡང་ང་ཚོས་དེ་གོང་ཆུང་ངུར་བཏང་དགོས་ལབ་དེ་འདྲས་ཅི་མ་ལ་ཏོག་ཙམ་ཅིག་ད་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ཡ། དཔེར་ན་གལ་སྲིད་ཡང་ཁོ་རང་ཚོ་སྐད་བཏང་ཡོད་ན་ང་ཚོ་ལག་པ་འཆང་གི་མེད། བོད་པའི་ཆོས་བྱ་བ་རྣམས་ལ་ཡང་ང་ཡང་མི་ཁུ་ཕོ་ཚིག་གི་ང་ཡང་མི་ཁུ་ཕོ་ཚིག་ལ་ཡང་བོད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཡང་དགའ་བསུ་ཞུ་གི་ཡོད། ང་ཚོ་དེ་སླེབས་བསྡད་ས་དེ་ནི་གནས་མཆོག་རྡོ་རྗེ་གདན་གྱི་མེ་འཁོར་འབབ་ཚུགས་ཀྱི་ད་ག་ཡ་སི་ཊེ་ཤན་ཞུ་རོ། དེ་ལ་འབྱོར་བསྡད་ཡོད་རེད། སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཆུ་ཚོད་24གི་མེ་འཁོར་ནང་ལོགས་ལ་ཕེབས་མཁན་ཁོ་རང་ཚོའི་ཆེད་དུ་ཆུ་ཚོད་24གི་ད་ང་ཚོ་དང་བླངས་སྤྱི་ཚོགས་ཞབས་ཞུ་བ་བསྡད་བཞག་དགོས་དུས་ཙམ་པ། དོན་དག་འདྲ་བོ་ཡིན་ན་ཁོང་རྣམ་པ་ཚོ་འདྲ་བོ་ཡིན་ན་ད་ཅིག་མེ་འཁོར་སྒུག་ཅིག་བསྡད་བསྡད་ཡ་ཅིག་མགྲོན་པ་ང་རང་ཚོ་ནས་ཆོས་ད་ལྟ་ཕྱོགས་མཐའ་ཁག་ནས་ ཕྱོགས་མཐའ་ཁག་ནས་ཕེབས་མཁན་ཁོང་རྣམ་པ་ཚོ་སྒུག་ཅིག་བསྡད་བསྡད་ཡོད་རེད། ཨ་ནི་དེ་སྔ་ད་ལྟ་དེ་སྐར་མ་ཁ་ཤས་ཅིག་སྔོན་ལ་ད་ལྟ་ལྡི་ལི་དང་དེ་ནས་ཕེབས་མཁན་ཁ་ཤས་ཅིག་འབྱོར་ཟིན་པ་རེད་ཤག་ཁོ་རང་ཚོ་ཅིག་ཆ་མཚོན་པ་ཡིན་ན་གཅིག་དེ་རེད་ཤག་ག་རེ། ད་ལྟ་ཆུ་ལ་ཧ་ལམ་250ཅིག་ཕེབས་ཟིན་པ་འདྲ་བོ་བྱས། ཁོ་རང་ཚོ་ལ་ད་རོགས་པ་ཚར་ཤག་ད་ལྟའི་ཆ་ལ་ནི་ད་ལྟ་ཝཱ་ར་ཎ་སི་དང་ཡང་ལྷོ་ཕྱོགས་ནས་སླེབས་མཁན་ཊེན་དེ་སྒུག་བསྡད་ཡོད་གསུང་གི་འདུག་དེ་ཡིན་ཙང་ད་དེའི་འགྲོ་ད་ཉི་མ་ཉིན་གང་ཁོ་རང་ཚོ་ཡིན་ན་ད་ལྟའི་ཌེ་ཌིའུ་ཊི་ཞུ་དགོས་རེད་བ། ཉི་མའི་གོང་ལ་ཁོ་རང་ཚོས་ཞབས་ཕྱི་ཞུ་མཁན་ཡིན་དུས་ཙམ་པ་ཉི་མ་ཉིན་གང་ཅིག་ཉིན་རྐྱང་རིང་ད་ཅིག་ད་ག་རང་ལ་བསྡད་ཡ་བྱས། འདི་སྒང་ལ་ད་མེ་འཁོར་ག་བ་ལ་སླེབས་པ་ན་ལམ་སང་ང་རང་ཚོ་སྟོད་གོས་སེར་པོ་གོན་ཅིག་རྒྱུག་ཡ་ད་ད་ནང་བཞིན་དེའི་ནང་ལ་དེ་ཅིག་བྱས། གཉིས་པ་དེ་ལ་ཅིག་མཚན་རྐྱང་རིང་ལ་མཚན་མཚན་གང་ཞུ་དགོས་རེད་བ། དེ་ལ་ཡང་ང་ཚོའི་དགོང་དག་ཆུ་ཚོད་8པ་བར་དུ་ཁོ་རང་ཚོ་བསྡད་བྱས། ཨ་ནི་8པ་ལ་ཁོ་རང་ཚོ་ཕར་ལོག་འགྲོ་སོང་། ཁོ་རང་ཚོ་ད་ལྟ་རུ་ཁག་གཞན་པ་ཅིག་དེ་རིང་མཚན་མཚན་གང་གི་རུ་ཁག་དེ་ད་རང་སླེབས་བྱས་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད། བསྡད་སྟངས་དེ་ཁོང་རྣམ་པ་ཚོ་དེ་བ་ལ་ད་ཅིག་འགྲུལ་པ་སྒུག་ཨ་ནི་འགྲུལ་པ་སླེབས་པ་དང་ཅིག་ལས་འགུལ་དེ་ཚོ་བྱས། འགྲུལ་པ་མེད་པའི་སྐབས་སུ་ད་ཁོ་རང་ཚོ་དེ་འདྲའི་འདྲ་བོ་ཅིག་བསྡད་བསྡད་སྐོར་ད་ཅིག་སྒུག་ཡ་ད་དེ་མ་གཏོགས་ཅིག་ཡང་དེ་ལ་ཅིག་བསྡད་ས་དང་དེ་ཚོ་ཅིག་ཆ་ཚང་ཅིག་ང་ཚོ་གོ་སྒྲིག་གས་ཞུ་གི་ཡོད་མ་རེད། གང་ལྟར་བསྡད་ས་དེ་ཅིག་ང་རང་ཚོ་མེ་འཁོར་འབབ་ཚུགས་རང་གི་ད་ལམ་བར་ལ་མ་གཏོགས་ཅིག་གི་ཡང་བསྡད་ས་དེ་དེ་འདྲ་མེད་པ་བྱས། སྤྱིར་བཏང་གི་ཆ་ནས་གཞོན་ནུ་གི་ད་ལྟ་དང་བླངས་ཀྱི་རོགས་སྐྱོར་བྱེད་མཁན་མི་ག་ཚོད་ཞིག་བསྡད་ཡོད་ན་དེ་ལ་ཉིན་རྐྱང་དེ་ལ། སྤྱིར་བཏང་ང་ཚོའི་ད་ལྟ་ཉིན་རྐྱང་ལ་ད་ལྟའི་ཆ་ལ་མི་12ཡོད། ཨ་ནི་མཚན་གྱི་དེ་མི་དེ་ཏོག་ཙམ་མང་བཏང་བྱས་14བཞག་ཡོད། ག་རེ་བྱས་ལབ་ན་ཉིན་གུང་ནམ་རྒྱུན་ཡིན་ན་ཉི་མའི་གུང་ལ་སླེབས་མཁན་ཊེན་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་པས་ན་ད་ཅིག་དེ་འདྲའི་ཆགས་དུས་ཙམ་པ་ད་ད་ལྟ་འདྲ་བོ་ཡིན་ན་ཁོང་རྣམ་པ་ཚོ་ད་ལྟ་འགྲུལ་པ་སླེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་འགྲུལ་འགྲུལ་འགྲོ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ད་ལན་མང་ཆེ་བ་ཅིག་མཐོ་སློབ་རང་ནས་ཕེབས་བསྡད་རྒྱུ་དང་། ཨ་ནི་མཐོ་སློབ་ནས་ཕེབས་བསྡད་ཙམ་པ་ཁོ་རང་ཚོ་ཡིན་པས་ནས་ད་ལྟའི་ཆ་ལ་ཅིག་ཞབས་ཕྱི་ཞུ་ཡ་དེ་སོ་སོ་ལ་འདོད་པ་ཡོད་བསྡད་རྒྱུ་བྱས། འདོད་པ་གང་ཡོད་པ་དེ་ང་ཚོའི་ངོས་ནས་ཡང་འདོད་པ་སྤྲད་དགོས་ཡ་དེ་ད་ང་ཚོའི་ལས་འགན་འདྲ་བོ་ར། གཞོན་སྐྱེས་ལ་ཅིག་དེ་གོ་སྐབས་མང་ང་ཅིག་ཕུལ་བཞག་ཡོད། དེ་དུས་ཙམ་པ་ད་མང་པོ་ཅིག་ད་ལྟ་ག་ལ་བར་ད་ང་ཚོའི་ངོས་ནས་གོ་སྐབས་དེ་ཕུལ་མ་ཐུབ་པ་བྱས། ཁོ་རང་ཚོ་ད་ཅིག་ཡིག་ཚད་དང་དེ་འདྲའི་མཁས་པའི་གི་ཡང་མང་པོ་ཅིག་གི་ད་ལན་ཡོང་མ་ཐུབ་པའི་དེ་ཅིག་བློ་ཕམ་ཡོད་དང་དེ་འདྲའི་མང་པོ་ཞུ་མཁན་བྱུང་གི་འདུག་ཡིན་པས་ནས་ང་ཚོ་ག་རེ་ཞུ་ལ་རྣམ་པ་ཚོ་དེ་རིང་གོ་སྐབས་མ་རག་པས་ནས་མཇུག་མ་ལོ་རྣམ་པ་ཚོ་ལ་ཏན་ཏན་ཁྱོད་རང་ཚོ་ལ་དང་པོ་ཕུལ་དགོས་ལབ་ནས་མང་པོ་ཅིག་ལ་དེ་འདྲ་ཞུ་ཞུ་ད་ལྟ་བྷ་རོ་ཊ་རེད། ད་ནང་བཞིན་རོ་ཧི་ནི་མཐོ་སློབ་འདྲ་བོ་ཡིན་པས་ན་མི་གཅིག་གཉིས་མ་གཏོགས་ཡོང་ཐུབ་ཡོད་མ་རེད། ཡིག་ཚད་ཚར་བ་དང་སླེབས་ད་ཡིག་ཚད་ཁ་ཤས་ཁོ་རང་ཚོ་ཨོན་ལན་ད་རང་ནས་བཏང་བསྡད་རྒྱུ་འདྲ་བྱུང་བསྡད་ཡོད། ད་མང་ཆེ་བ་དེ་ཞུས་པ་ཡིན་ན་ང་ཚོ་ད་ལྟ་ལྷོ་ཕྱོགས་ཁག་ནས་ད་ལྟ་ཧུབ་ལི་ནས་སླེབས་མཁན་མེ་འཁོར་གཅིག་ཡོད་རེད་བ། དེ་འདྲ་བོ་ཡིན་ན་ད་ཧུབ་ལི་གི་ང་རང་ཚོ་གདན་ས་ཆེ་ཁག་མེད་ཡོད་དུས་ཙམ་པ་ཆོས་ཞུ་བ་ད་དགེ་འདུན་པ་དཔེ་མང་པོ་ཕེབས་ཀྱི་ཡོད་རེད། ད་ནང་བཞིན་ལྡི་ལི་བརྒྱུད་ཀྱི་མང་པོ་ཅིག་ཡོང་གི་འདུག་ད་ནང་བཞིན་བྱང་ཤར་གྱི་ད་ལྟ་བག་གྲོ་ར་བརྒྱུད་ཀྱི་དེ་གའི་མར་ཡོང་མཁན་ཅིག་ཡོད་རེད་བ། ཨེན་ཇེ་པི་ནས་དེ་ཚོ་ལ་དཔེ་ཡང་བོད་པ་ང་ཚོ་མང་པོ་ཅིག་བྱུང་གི་འདུག་ལགས། དེ་ཡིན་ཙམ་པ་ཁོ་རང་ཚོ་ཡིན་ནས་ད་མང་ཆེ་བ་ཅིག་ཡ་ད་ལྟ་ཏ་རིག་23ལ་ད་ལྟ་བྱང་ཤར་ནས་ཡོང་མཁན་དེ་ཡོད། དེ་ག་ཡིན་ཞུས་པ་ན་ཡི་གེ་ནི་ཡང་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་གཅིག་ཊེན་ཡོད་པ་བྱས། ནམ་རྒྱུན་མི་འཇོན་འདྲ་ཡིན་ཙམ་པ་ཡང་ཁོ་རང་ཚོ་ཡིན་ན་ དེ་གི་ཉིན་མོ་དེ་ལ་ཡང་མང་པོ་ཅིག་ཡོང་གི་ཡོད་ལབ་ནས་དེ་སྔ་ནས་ང་ཚོ་ལ་འབྲེལ་བ་ཞུས་བསྡད་ཡོད། ད་ལྟ་ང་ཚོ་ལངས་ས་དེ་འདིར་རྒྱལ་སྒོ་གཉིས་པ་དེ་ཆགས་ཡོད་རེད་ཡ། རྒྱལ་སྒོ་གཉིས་པ་དེ་དེ་ཆགས་ཡོད་རེད་ཡ། རྒྱལ་སྒོ་དང་པོ་དེ་མར་འོག་ལ་རེད། རྒྱལ་སྒོ་གསུམ་པ་དེ་བཀག་ཚར་ད། དེ་ནས་ང་ཚོ་པི་ལེཊ་ཕོམ་ནམ་བར་དེ་ལ་དྲུག་ཙམ་ཐོན་པ་ཡོད་ཅི་དེ་དེ། 1་བྱས་2་3་བྱས་4་5་6་གཅིག་པོ་རེད་ཡ། དེ་ནས་མི་སླེབས་ས་གཅིག་དེ་ཆགས་ཡོད་རེད། གཅིག་ཕི་ཆགས་ཡོད་རེད། ད་འདི་སླེབས་རྒྱུ་མི་ང་ཚོ་ཨ་ནི་ང་ཚོས་འདི་རོགས་རམ་བྱས་ཕྱིར་དེ་ནས་མར་ཁ་ཐུག་སྐྱེལ་བྱས། ཕ་ནས་སླེབས་རྒྱུ་དེ་འོག་ལ་ཉི་མ་རེད་ཕྱིར། ཨོ་ཉི་མ་ཉི་མ། པི་ལེཊ་ཕོམ་ནམ་བར་ག་ཚོད་ལ་སོ་དེ་འདྲ་དེ་སླེབས་དེ། ནམ་བར་ལ་མ་སྟ། ཨོ་ཁེ་ཡ་ཀོན་ཕོམ་ཆང་ཅིག་ལ་ཟེར་ལ་འདི་ཕལ་ཆེར་སླེབས་རྒྱུ་ཡིན་ས་སླེབས་མ་སོང་། ཨོ་ཁེ་ཊའི་མིང་མཉམ་ལྟ་བྱ་མཉམ་དུ། མི་མེད་དུས་ད་དེ་དཀའ་ལས་འགྲོ་དུས་དེ་ང་ཚོ་དུས་ཚོད་སྐྱེལ་འདུག་ད། མི་སླེབས་དུས་ད་སྐྱིད་པོ་རེད་ད་ཡ་གནམ་གཤིས་གྲང་མོ་རེད་ད་ཡ་གཟུགས་པོ་ཚ་བ་ཆགས་འགྲོ་རེད་ཡ་བྲེལ་བ་ཆགས་འགྲོ་རེད་ཡ་དུས་ཚོད་དེ་མགྱོགས་པོ་འགྲོ་འདུག་ད། དེ་མིན་དེ་སྒུག་སྡོད་དེ་སྐབས་རེ་དེ་ད་དཀའ་ལས་ད་ཡོད་རེད་ད་ང་ཚོ་ཉིན་གུང་ད་དེ་འདྲའི་འགྲོ་བྱེད་ད། དགོང་དག་ད་དམིགས་བསལ་དེ་གྲང་ང་བྱས་དེ་རེད་རེད། དཀའ་ལས་འགྲོ་བྱེད་ཡང་གྲང་མོ་བསྡད་དེ་དུས་མང་གྲང་ཡ་ཅོ། ཡང་བསྡད་བསྡད་པ་རང་ཚོ་ཊེན་སྒུག་བསྡད་པ་རེད་རེད། མ་ཉན་ནས་མེད་རེད་ཡ། རེད་རེད། ཆ་རོ་བཏུང་ཕར་ཚུར་ཡང་ཅི་ནས་མི་འགྲོ་འགྲོ་བྱས་དེ་བསྡད་བསྡད་པ་ཁེལ་ཊེན་སྒུག་བསྡད་པ་ཁེལ། ཞོགས་པ་ཆུ་ཚོད་ག་ཚོད་ལངས་ཡིན། ང་ཚོ་ཞོགས་ཀས་ད་ང་ཚོ་ཆུ་ཚོད་6་པ་ཙམ་ལངས་གི་6་པ་6་དང་ཕྱེད་ཀ་ལངས་ཨ་ནི་7་པ་ཙམ་ཞལ་ལག་བྱས་ར། ཨ་ནི་ང་ཚོ་དེ་འདྲ་འགྲོ་སྟངས་འདི་བྱས་ན་ང་ཚོ་ཞོགས་ཀས་གཅིག་དང་དགོང་དག་གཅིག་བྱས་ར། ཨ་ནི་གཅིག་ང་ཚོ་ཨེ་མར་ཇེན་སི་ལས་ནས་ཕར་ལ་ང་ཚོ་རེད་རེད་རེད། ཛ་དྲག་གི་དེ་ཨོ་ཕེ་ར་གཅིག་འདི་ར། ཨ་ནི་དེ་ཞོགས་ཀས་ལས་ཀ་བྱེད་མཁན་དེ་ཞོགས་ཀས་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་8་པ་བར་བསྡད་བསྡད་ཡོད་རེད། ཨ་ནི་དགོང་དག་ལས་ཀ་བྱེད་མཁན་དེ་དགོང་དག་ཆུ་ཚོད་8་པ་ལ་སླེབས་རེད། ཨ་ནི་ཞོགས་ཀས་ཆུ་ཚོད་8་པ་བར་ལས་ཀ་བྱེད། འགྲོ་སྟངས་དེ་འདྲའི་འགྲོ་བཞིན་འདུག་ད་ཞོགས་ཀས་ལས་ཀ་བྱེད་མཁན་ཚོ་དེ་སྔ་ལངས་ར། ཨ་ཞོགས་ཇ་ཚོ་སྔ་ཟ་དེ་ནས་7་དང་ཕྱེད་ཀ་ནས་ཐོན། ད་8་པ་ལ་དེ་འབྱོར་ཚར་དགོས་རེད་ད། ལེ་ལེ། བར་ལམ་ང་ཚོ་ཆུ་ཚོད་ཕྱེད་ཀ་ལངས་ག་འགྲོ་ཤག་དེ་ནས་ཚུར་འགྲོ་ཤག་དེ་ནས་ཡང་འགོ་བཙུགས་ར་ལས་ཀ་དེ་ནས་འགྲོ་བྱས་ནས། ད་ལྟ་དེ་ཆུ་ཚོད་12་དང་སྐར་མ་15་ཟེར་རེད་དོ། རེད་རེད། ཞོགས་པ་ཆུ་ཚོད་8་པ་ནས་ད་ལྟ་བར་དུ་དེ་ལ་ག་ཚོད་སླེབས་སོང་། མི་ག་ཚོད་སླེབས་ཁྱེད་རང་ཚོ་རོགས་པ་བྱེད། འགྲོ་སྟངས་བྱས་ན་ང་ཚོ་ཉིན་གུང་དེ་སྐབས་རེ་དེ་འདྲ་རུ་བྱེད། གཙོ་བོ་ང་ཚོ་འགྲོ་སྟངས་བྱས་ན་ཡང་ཊེན་མང་ཤོས་དེ་ངས་དེ་འདྲ་དེ་རེད། ཧའོ་ར་ག་ཚོ་ག་རེ་འདི་བོ་དྷི་ཊེན་ལ་འབྱོར་རེད། འདི་འོ་འདི་ནི་མང་ཤོས་ལི་ད་ང་ཚོ་ལྡི་ལི་སླེབས་མཁན་འབྱོར་རེད། རེད་རེད། གཅིག་སའུཐ་ནས་ཡར་སླེབས་མཁན་འབྱོར་དེ་དེ་ཚོ་མང་ཤོས་རུ་ལི་རེད་ཡོ། ལི་ལྡན་ཅིག་ན་ས་ཁྱེད་ཀྱིས་ང་ཚོ་ཞོགས་སྐབས་རེ་འོ་ནི་མང་ཆེ་ཞོགས་ཀས་དེ་ལི་རེད། འོ་ནས་ཞོགས་ཀས་ནས་ཡར་ཚོ་ལེཊ་ལི་ར། དེ་ཚོ་མང་པོ་ཞིག་ལི་ད་ལྡི་ལི་སླེབས་མཁན་ཚོ་མི་ཕལ་ཆེར་300་400་སླེབས་ཡོད་ཕལ་ཆེར། ང་ཚོ་སླེབས་སྟངས་རྩིས་རྒྱག་བྱས་ན་ང་ཚོ་ཨ་ལེ་ད་ལྟ་གཅིག་པོ་ད་དེ་རིང་ཞོགས་པ་གཅིག་པོ། དེ་རིང་ཞོགས་ཀས་གཅིག་པོ་རྩིས་རྒྱག་ན་ད་མི་100་ལྷག་ད་སླེབས་ཡོད་ཕལ་ཆེར། དེ་ན་སངས་རྒྱས་བཙུན་མ་སྐོར་ར་40་ལྷག་ཞིག་སླེབས་སོང་། ཁོང་ཚོ་ན་ནི་ག་རེ་སྤྱི་སྤྱོད་རླངས་འཁོར་རོ་ཞིག་བརླག་ཞིག་ར། ཁོང་ཚོ་ཚང་མ་སྡེབ་ལ་གཅིག་ལ་བརྒྱངས་བཞག་རེད་ཡ། དེ་མིན་དུས་ན་ང་ཚོ་དེ་ལ་ཡང་ཨོ་ཊོ་འདུག་ར། ཨོ་ཊོ་ཆུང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 ་ད་ནི་ང་ཚོ་མི་བགོ་བཤའ་རྒྱག་ཉེ་བཏང་བཞག་རེད། ཡང་མཚམས་སྐབས་རེ་གྲྭ་པ་སླེབས་རེད་10་15་20་དེ་འདྲ་ཡོད། ད་དེ་ཚོ་ན་ང་ཚོ་ཨོ་ཊོ་གཅིག་ན་ཤོང་ཚད་ད་མི་དྲུག་རེད་དེ། ད་མི་20་སླེབས་བྱས་ན་ལྔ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 ་བྱས་ནས་ཡ་ཅ་ལག་མཉམ་དུ་འཁྱེར་ཡོད་ར། དེ་འདྲ་བྱས་ནས་ལོག་ལོག་དགོང་ཚང་མ་གནས་ནས་འོ་ར་ཕ་རེ་སྐད་ཆ་བཤད་བཞག་ཡོད་རེད་ཡ། སྐད་ཆ་བཤད་བཞག་ཡོད་རེད། ཡང་དགོང་ཞིག་ཚུན་གྱི་འགྲོ་ན་ང་ཚོ་བོད་པ་དང་ང་ཚོ་ད་ཧི་མ་ལ་ཡའི་ཕེབས་མཁན་ཧི་མ་ལ་ཡ་དང་ལ་དྭགས་ཀྱི་དེ་ཚོ་ར། ད་ཁོང་ཚོ་ཕེབས་མཁན་ཚང་མ་ལ་ད་ང་ཚོ་ད་གང་ཐུབ་ཐུབ་ཀྱི་རོགས་པ་བྱེད་འོ་རེད་ཡ། ད་ཁ་ཤས་ཡང་དེ་འདྲས་ཡོད་རེད། དེ་ཟླ་བ་དྲག་པོར་བྱས་མོ་གོ་རྡོ་རྡོ་དེ་ཞུ་ར། ད་བོད་པ་པི་པི་ལན་ད་བོད་པ་པི་པི་གཞན་པའི་དེ་ཚོ་ཡང་ང་ཚོ་དེ་ག་རེད་ད། ཁོ་ཚོ་ནི་ནང་བརྗེ་ཡོད་ར། ད་ས་ཆ་དེ་ཞི་རག་གི་ད་ག་ལ་བ་རེད། གཏན་འཇགས་ཞི་རག་མེད་པ་བྱས་མི་དེ་ཚོ་སླེབས་དུས་ཡང་ཞི་ནང་འགྲོ་བྱེད་ད། རེད་རེད། དེ་ན་ཁོ་རང་སྟངས་ཤོད་ད་ཞིའུ་ཞིག་ང་ཚོ་ཨུ་ཚུགས་ཡས་གས་མ་རེད། ད་ང་ཚོ་དེ་དང་བླངས་ལས་བྱེད་དེ་རེད་མ་རེད། ཨུ་ཚུགས་ཡས་གས་མེད་ར། རེད་རེད། ང་འདྲས་རོ་བྱེད་དེ་འོ་རེད། ཡང་སྐབས་རེ་ཡང་དབྱིན་ཇི་དེ་འདྲས་ད་ནི་ང་ཚོ་དེ་སོག་པོ་མི་ཚོས་ང་ཚོ་སྐད་ཆ་དྲིས་བྱས་ལི་རེད། སྐད་ཆ་དྲི་ཉན་ན་ནི་ང་ཚོ་རོགས་པ་ཧུར་ཐག་ད་ད་བྱེད་ཡོད་ར། རེད་རེད། དམིགས་བསལ་དབྱེ་མེད་དམིགས་བསལ་མདང་དགོང་རེད་ན་ང་ཚོ་ཡང་དེ་ལ་ཉིན་གུང་ལས་བྱེད་དུས་ནི་སོག་པོ་ཁྱོ་ག་དང་སྐྱེ་དམན་ཞིག་སླེབས་ཟེར་ཡ་ནི་ཁོ་ཚོ་ནི་དེ་ནི་ཝ་ར་ཎ་སི་ཕེབས་མཁན་རེད་ཤག་ནི་དེ་ག་རེ་དེ་མེ་འཁོར་གོ་ཞིག་ཊི་ཀེ་ཊི་ཉོ་ཟེར་ར། ང་ཚོ་ཕར་འགྲོ་ཕའི་སྐད་ཆ་བཤད་ནི་མེ་འཁོར་ནང་ལོགས་ལ་བླུགས་ར། ཅ་ལག་དེ་ཚོ་དེ་ནས་འདྲ་ཉར་རོགས་བྱས་ཟེར་ནི་དེ་ཆུ་ཚོད་4་5་སྐད་ཆ་རེད་ཟེར་ར། ནི་དེ་ནས་དེ་ཚང་མ་ཚང་མ་འགྲེལ་བཤད་རྒྱག་ནི་མེ་འཁོར་ནང་ལོགས་ལ་སྐད་ཚང་མ་བྱས་འགྲེལ་བཤད་རྒྱག་ཆོག་ཁོ་ཚོ་ནི་ས་ཆ་གསར་པ་རེད། ཡང་དེ་དཀྱིལ་མ་ལ་ཡང་དེ་བ་ལ་མི་དཔེ་ཞིག་ནང་སོང་ཙང་ཡང་རེད་རེད། ས་ཆ་ཅ་ལག་ལ་སི་བའི་ཉེན་ཁ་ཡོད་ར། རེད། ངས་ལ་གཉིས་གཉིས་ཁོས་བསམ་བློ་མ་བཏང་ལས་རོ། འོ་དེ་འདྲའི་རོ་བྱས་ནས་ད་ང་ཚོ་མི་རིགས་དབྱེ་མེད་ཐོག་ལ་རོགས་པ་བྱེད་པ་རེད། ཨ་ནི་ང་ད་ལྟ་དེ་འབྲས་སྤུངས་བློ་གསལ་གླིང་ལྷོ་ཕྱོགས་མོན་གྷོ་ནས། ཨ་ནི་ད་ལྟ་རང་དེ་ནི་ཕ་ཡུལ་བྷུབ་ནེ་ཤོར་ནས་ཚུར་ག་ཡ་མེ་འཁོར་ལ་འབྱོར་ཚར་ཟིན། ཨ་ནི་དེ་བ་ལ་ནི་ལོ་རྟག་པར་བྱས་ནི་གཞོན་ནུ་ལྷན་ཚོགས་ཀྱི་ངོས་གོ་སྒྲིག་བྱས་ནས་ད། ཨ་ནི་མི་དེ་ཚོ་ཕར་ཚུར་སྐྱེལ་ཡ་བྱས། དེ་ནས་ནི་གླ་འཁོར་དེ་ཚོ་སྤྱི་སྤྱོད་རླངས་འཁོར་དེ་ཚོ་ལ་ཡང་རོགས་པ་བྱས་ཡ་དང་དེ་འདྲ་ཨ་ནི་ལོ་ཆ་ཆེན་ཞིག་གནང་བསྡད་ཀྱི་འདུག་ཨ་ནི་དེ་དཔེ་མི་སྲིད་ཕན་ཐོགས་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐད་མི་ཤེས་མཁན་འདྲ་བོ་ཡིན་ན་རེད། ཁ་ཤས་དེ་ནས་མར་བབས་ནས་ཡར་མར་འགྲོ་མ་ཤེས་མཁན་དང་དེ་ཚོ་ཨ་ནི་དངོས་གནས་དྲང་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞུ་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་ཆོས་བཟང་ཡིན། ད་ལྟ་ང་ཚོ་ནའིཊ་ཌིའུ་ཊི་བྱེད་དུ་ཡོད། ད་ལྟ་ང་རང་ཚོ་ག་ཡ་སི་ཊེ་ཤན་ལ་ཡོད། ད་ལྟ་ང་རང་ཚོ་གཞོན་ནུ་ཚོགས་པ་ངོས་ནས་ང་རང་ཚོ་ད་ལྟ་དགོང་དག་ནའིཊ་ཌིའུ་ཊི་བྱེད་དུ་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་ད་ལྟ་ཊེན་སླེབས་ཀྱི་རེད་བ། ཊེན་སླེབས་ཀྱི་རེད། ཨ་ནི་ཊེན་སླེབས་ཚར་དུས་ང་རང་ཚོ་གཞོན་ནུ་ཚོགས་པའི་མི་དེ་ཚོ་ད་གལ་སྲིད་ང་རང་ཚོ་གནས་སྐོར་གནས་ཞུ་བ་ཡོད་ར། ཆོས་ཞུ་བ་དེ་ཚོ་ཆ་ཚང་ཅིག་དེ་ནས་སླེབས་དུས་སྐབས་སུ་ཁོ་རང་ཚོ་ལ་ང་ཚོ་ད་ལྟ་ལམ་ཁ་དུ་ནས་སུ་རོ་དང་ཨ་ནི་ག་རེ་མོ་ཊ་ཡོད་ར། ད་ལྟ་ཡར་མར་འགྲོ་དུས་མོ་ཊ་དེ་ཚོ་ཆ་ཚང་ཅིག་གྲ་སྒྲིག་བྱས་དང་ཨ་ནི་མོ་ཊ་གི་གོང་ཚད་རིམ་པ་ཆ་ཚང་ཅིག་སྒྲིག་གེ་སུ་རོ་དང་དེ་ཚོ་ཆ་ཚང་ཅིག་ང་རང་ཚོ་ད་གཞོན་ནུ་ཚོགས་པའི་གི་ཚོགས་མི་དེ་ཚོ་བྱེད་བཞིན་པ་རེད། འོ་འདྲ་རེད། ད་ལྟ་དེ་དགོང་དག་ཆུ་ཚོད་ག་ཚོད་ནས་ག་ཚོད་བསྡད་པ་རེད་དེ་ངོ་སྤྲོད་བྱེད། ཨོ་ད་ལྟ་ང་ཚོ་དགོང་དག་ཆུ་ཚོད་དེ་ད་ལྟ་ཆུ་ཚོད་དགོང་དག་ད་ལྟ་ང་ཚོ་ཕ་གི་ནས་སླེབས་དེ་ཆུ་ཚོད་7་པ་ལ་ཕ་ནས་ཐོན་རྗེས། ཨོ་ད་ལྟ་ཕལ་ཆེར་ཆུ་ཚོད་10་དང་སྐར་མ་15་ཙམ་རེད་དོ། ཨོ་ད་ལྟ་ཆུ་ཚོད་10་དང་སྐར་མ་15་རྗེས་ཨ་ནི་དགོང་དག་ད་དེ་རིང་འདྲ་བོ་ཆ་བཞག་ན་ད་ང་རང་ཚོ་ཉི་མ་གསུམ་པ་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་ད་དེ་རིང་དགོང་དག་མཚན་མཚན་གང་འདྲ་བོ་ཅིག་དེ་ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་8་པ་ཙམ་བར་དུ་བསྡད་ཀྱི་རེད། དེ་བར་དུ་ཨ་ནི་ཡང་ང་ཚོ་ཕར་འགྲོ་བྱས་ཡང་མི་ད་ལོགས་ཀ་ཅིག་ད་ང་རང་ཚོ་ཚོགས་པ་ལོགས་ཀ་ཡོད་ར། གུ་རུབ་འོ་དེ་ཚོ་ཆ་ཚང་ཅིག་ཡང་ཁོ་ཚོ་ཀོན་ཊི་ནིའུ་བྱས་ང་ཚོ་ཕར་ལ་འགྲོ་འོ་འདི་བྱས་རེད་ལ། ད་ལྟ་དེ་ཆུ་ཚོད་དང་པོ་དང་སྐར་མ་20་ཙམ་རེད་ཤག་ད་ལྟ་ང་ཚོ་དེ་ག་ཡ་རྟེན་གཞི་བྱས་པའི་མེ་འཁོར་འབབ་ཚུགས་དེ་ནས་ཡར་མཆོད་རྟེན་རིན་པོ་ཆེའི་དྲུང་ལ་ཡར་འགྲོ་བསྡད་ཡོད། ད་ལྟ་ཡིན་ནའི་ཡང་ད་ལྟ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཀྱི་ཞབས་ཞུ་བ་མང་པོ་ཞིག་གིས་ད་ལྟ་མཚན་སྐྱོང་བྱས་རྗེས་རྒྱལ་ཁབ་ཕྱི་ནང་མང་དག་ཅིག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་དང་ད་ག་ནང་བཞིན་བོད་པ་རེད། ཧི་མ་ལ་ཡ་རི་རྒྱུད་ཀྱི་ནས་ཕེབས་པའི་ཆོས་ཞུ་བ་མང་དག་ཅིག་ལ་ཁོ་རང་ཚོས་རོགས་པ་གནང་ཡ་དང་ད་ག་ནང་བཞིན་དེ་སྤྱི་སྤྱོད་རླངས་འཁོར་དང་རྐང་གསུམ་འཁོར་ལོ་འདི་འདྲའི་ནང་བླུག་ཡས་ཀྱི་ཁོང་ཚོ་གིས་རོགས་པ་གནང་དང་གནང་མུས་རེད་ཤག་སྤྱིར་བཏང་ཆ་ནས་ང་ཚོས་ད་ལྟ་འདི་ལྡི་ལི་རེད། ད་ག་ནང་བཞིན་ལྷོ་ཕྱོགས་འདི་ནས་ཁུལ་ནས་ཕེབས་མཁན་གྱི་འགྲུལ་པ་མང་པོ་ཞིག་ལ་ཡ་ད་ལྟ་བར་དུ་སྒུག་བསྡད་ཡིན་ཏེ། ད་ལྟ་ཁོ་རང་ཚོ་གི་མེ་འཁོར་རྗེས་ལུས་ཐེབས་པ་སོང་ཙང་དུས་ལྟར་དུས་ཚོད་ཏག་ཏག་ཞིག་ཕེབས་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ད་དེ་ཕྱི་པོ་ཞེ་པོ་ཆགས་ཤག་དེ་ནས་ང་ཚོ་ཡ་ད་ལྟ་མགྲོན་ཁང་ལ་འགྲོ་བཞིན་པའི་སྒང་ལ་ཡིན།